ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་འདི་ནས་མར་སྤྱོད་འཇུག་ལེའུ་གཉིས་པ། ཁ་སང་སྔོན་མ་གི་འཕྲོ་དེ་ནས་མར་ཏོག་ཙམ་ཏོག་ཙམ་མར་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་འདི་བར་དུ་དེ་དུས་ཚོད་རིང་པོ་ཅིག་ལ་ཞུ་ཡས་བྱུང་མ་སོང་། ང་རང་འདིར་མར་ཟབ་སྦྱོང་དང་དེ་འདྲ་མང་པོ་ཅིག་ལ་འགྲོ་དགོས་བྱུང་བྱས་ཞུ་ཡས་བྱུང་མ་སོང་། ཨ་ནི་ད་དེ་རིང་མར་དེ་ནས་མར་ཨ་ནི་ཁ་སང་གི་སྤྱོད་འཇུག་ལེའུ་གཉིས་པའི་འཕྲོ་དེ་ནས་མར་ཞུ་ཡས་ཡིན། ད་ལེའུ་གཉིས་པ་ཁ་སང་ང་ཚོ་མཚམས་འདྲ་བོ་དེ་ག་བ་ལ་སླེབས་ཡོད་རེད་ཟེར་ན། དེ་སླེབས་ཡོད་རེད། བདག་ནི་སྡིག་པ་མ་བྱང་བ། སྔོན་དུ་འཁུམས་པར་འགྱུར་དུ་མཆི་ཟེར་ཚིག་དེ་སླེབས་ཡོད་རེད་བ། བདག་ནི་སྡིག་པ་མ་བྱང་བ། སྔོན་དུ་འཁུམས་པར་འགྱུར་དུ་མཆི། ཇི་ལྟར་དེ་ལས་ངེས་ཐར་བ། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ་ཟེར་དེ་བར་དུ་ལ་ཡ་ང་ཚོ་ཞུས་ཟིན་པ་རེད། ད་དེ་རིང་མར་བཤད་ཡ་དེ་དེ་ནི་མ་རེད། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་བརྟན་མེད། ད་ང་རང་ཚོ་སྤྱོད་འཇུག་ལེའུ་གཉིས་པ་འདི་ཨ་ནི་སྡིག་པ་བཤགས་དགོས་ཡས་ཀྱི་སྡིག་པ་བཤགས་སྟངས་ཀྱི་སྐོར་ལ་འགྲེལ་བཤད་རྒྱག་གི་ཡོད་རེད་བ། བྱས་ཙང་ད་སྡིག་པ་བཤགས་པའི་ལེའུ་ཁ་ཐུག་ལ་ཡ་སྡིག་པ་ག་རེ་བྱས་ནས་བཤགས་དགོས་རེད་པས་ཟེར་ན། ཨ་ནི་རྒྱུ་མཚན་འདི་གསུངས་རེད་བ། སྡིག་པ་མ་བཤགས་པ་ཡིན་ན་ཨ་ནི་སྡིག་པའི་གི་འབྲས་བུ་འདི་ཨ་ནི་སྡུག་བསྔལ་ཤིན་ཏུ་མི་བཟད་པ་ཨ་ནི་སྟེར་ཡ་ཅིག་ཆགས་ཀྱི་ཡོད་རེད། འབྲས་བུ་འདི། དེ་འདྲ་ཡིན་ཙང་ཨ་ནི་སྡིག་པ་མ་བཤགས་པ་ཡིན་ན་སྡིག་པ་མ་བཤགས་པའི་སྔོན་ལ་ཡ་ཨ་ནི་སོ་སོ་ཤི་བ་དེ་འདྲ་ཡོང་སྲིད་ཀྱི་རེད་བ། བྱས་ཙང་ད་ལྟ་མ་ཤི་སྔོན་ལ་ཡ་སྡིག་པ་དེ་བཤགས་མ་ཐུབ་པ་ཡིན་ན། ཨ་ནི་ཤི་ཚར་བའི་རྗེས་ལ་ཡ་ཨ་ནི་སྡིག་པ་བཤགས་མ་ཐུབ་པའི་རྒྱུ་མཚན་དེ་ལ་བརྟེན་ནས་སྡིག་པའི་གི་འབྲས་བུ་དེ་ཨ་ནི་མྱོང་དགོས་ཡ་ཆགས་ཀྱི་འདུག་བྱས་ཙང་ད་མ་ཤི་བའི་སྔོན་ལ་ཡ་ཨ་ནི་སྡིག་པ་དེ་བཤགས་དགོས་འདུག་ཅེས་གསུངས་ཡོད་རེད་བ། འོ་ད་འདི་རེད་ད། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་བརྟན་མེད་ཅེས་གསུངས་འདུག་ད་འདི་བར་དུ་ལ་ཡང་མི་རྟག་པ་ཟེར་གསུང་གི་ཡོད་རེད་བ། བྱས་ཙང་ང་རང་ཚོ་སྡིག་པ་ཟེར་དེ་བཤགས་སྡོམ་མ་བྱས་པ་ཡིན་ན། ཨ་ནི་སྡིག་པ་དེ་ཨ་ནི་སྐྱེ་བ་རྗེས་མ་ལ་སླེབས་འགྲོ་གི་རེད་བ། ཨ་ནི་སོ་སོ་ཤི་སོང་ན་ཨ་ནི་སྐྱེ་བ་རྗེས་མ་ལ་ཡ་ཨ་ནི་སྡིག་པའི་གི་འབྲས་བུ་དེ་མྱོང་དགོས་ཡ་ཆགས་ཀྱི་འདུག་ཨ་ནི་སྡུག་བསྔལ་མྱོང་དགོས་ཡ་ཆགས་ཀྱི་འདུག་བྱས་ཙང་སྡིག་པ་དེ་བཤགས་དགོས་རེད་ཟེར་ནས་ཨ་ནི་མི་རྟག་པ་བསམ་བློ་བཏང་སྟངས་དེ་དེ་ནས་ཡ་གསུངས་ཡོང་གི་འདུག་བ། བྱས་ཙང་ད་མི་རྟག་པ་བསམ་བློ་བཏང་སྟངས་དེ་ལ་ཡ་ཨ་ནི་ནམ་རྒྱུན་འཆི་བ་དགུ་ཕྲུགས་ཟེར་བསམ་བློ་བཏང་སྟངས་ཅིག་གསུང་གི་ཡོད་རེད། ལམ་རིམ་ཆེན་མོ་ནང་ལ། དེ་རིང་ངས་འདི་ནས་མར་འདི་ངོ་སྤྲོད་ཏོག་ཙམ་ཅིག་མར་ཞུ་ཐུབ་ན་བསམ་སོང་ར། ད་འཆི་བ་དགུ་ཕྲུགས་ནང་ལ་ཡ་དང་གསུམ། དང་པོ་རྩ་བ་འདྲ་བོ་དེ་གསུམ་རེད། རྩ་བ་གསུམ་ནི་ག་རེ་ལབ་ན། ཨ་ནི་ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། ཨ་ནི་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཡང་ཕན་མི་ཐོགས་པ་བསམ་པ་ཟེར་ནས་དེ་རྩ་བ་གསུམ་དེ་རེད། དེ་གསུམ་དེ་ལ་ཡ་ཡ་ག་རྩ་བ་གསུམ་དེ་ལ་ཡ་གསུམ་གསུམ་གསུམ་བྱས་ནས་དགུ་བྱས། རྒྱུ་མཚན་དགུ་བསམ་བཏང་དགོས་ཡོད་རེད། འདི་ལ་འཆི་བ་དགུ་ཕྲུགས་སྒོམ་ཟེར་གྱི་ཡོད་རེད་བ། བྱས་ཙང་ད་དང་པོ་དེ་ག་རེ་ལབ་ན། ངེས་པར་འཆི་བ་དེ་ལ་གསུམ་རེད། ངེས་པར་འཆི་བ་དེ་ལ་གསུམ་དེ་ག་རེ་ལབ་ན། འཆི་བདག་ངེས་པར་འོང་ཞིང་རྐྱེན་གང་གིས་ཡང་བཟློག་ཏུ་མེད་པ་ཟེར་འདི་དང་པོ་རེད། གཉིས་པ་འདི། ཨ་ནི་ཚེ་ལ་འཁྲི་བ་མེད་ཅིང་སྣོན་པ་གུད་ནས་མེད་པ་ཟེར་གཉིས་པ་རེད། གསུམ་པ་འདི། ཨ་ནི་གསོན་པའི་ཚེ་ཆོས་བྱ་ལོང་བདེ་ལོང་མེད་པ་ཟེར། ད་འདི་གསུམ་དེ་རེད། དང་པོ་འདི། དང་པོ་གསུམ་འདི་དེ་རེད་ད། ད་དང་པོ་གསུམ་ནང་ལ། ཨ་ནི་འཆི་བདག་ངེས་པར་འོང་ཞིང་རྐྱེན་གང་གིས་ཡང་ཨ་ནི་བཟློག་ཏུ་མེད་པ་ཟེར་འདི་བསམ་བློ་ག་འདྲས་བཏང་དགོས་རེད་པས་ཞུས་པ་ཡིན་ན། ད་ང་རང་ཚོ་ཨ་ནི་ལུས་ག་འདྲས་ཅིག་ལེན་པ་ཡིན་ན་ཡང་། ང་ཚོ་ལྷ་ཡི་ལུས་ལེན་ན་འདྲ་འདུག་མིའི་ལུས་ལེན་ན་འདྲ་འདུག་ཁྱི་ཡི་ལུས་ལེན་ན་འདྲ་འདུག་ཨ་ནི་ཡི་དྭགས་ཀྱི་ལུས་ལེན་ན་འདྲ་འདུག་དམྱལ་བའི་གི་ལུས་ལེན་ན་འདྲ་འདུག་ལུས་ག་འདྲས་ཅིག་ལེན་པ་ཡིན་ན་ཡང་། འཆི་བ་མི་རྟག་པའི་ཁ་ནས་ཐར་ས་མེད་པ། མ་ཤི་ནས་འགྲོ་ས་མེད་པ། ད་འདི་བསམ་བཏང་དགོས་ཡོད་ད། བྱས་ཙང་ལུས་ཟེར་དེ་ག་འདྲས་ཅིག་ལེན་པ་ཡིན་ན་ཡང་མ་ཤི་ནས་འགྲོ་ས་མེད་བསམ་པའི་མི་རྟག་པ་བསམ་བཏང་། དངོས་གནས་ར། འོ་ད་འདི་རེད། ག་ད་འཛམ་བུ་གླིང་འདི་ག་ལ་ཡ། སངས་རྒྱས་ཀྱི་ལུས་ལེན་ནས་ཕེབས་པ་ཡིན་ན་ཡང་ག་ད་ག་ཟེར་བ་རེད། ད་ལས་དང་ཉོན་མོངས་ཀྱི་དབང་གིས་ཤི་བ་ད་ཡོང་གི་མ་རེད་དེ། ཡིན་པ་ཡིན་ན་ཡང་སངས་རྒྱས་ཡིན་པ་ཡིན་ན་ཡང་ཨ་ནི་ག་ཟེར་བ་རེད། སྔོན་གྱི་སངས་རྒྱས་དེ་གས་དེ་མྱ་ངན་ལས་འདས་པའི་མཛད་པ་ཟེར་མཛད་ནས་གང་ལྟར་འཛམ་བུ་གླིང་འདི་ག་ལ་བཞུགས་མེད་པ་རེད། ད་གང་ལྟར་འཆི་བ་མི་རྟག་པའི་འོག་ལ་འགྲོ་བའི་བཟོ་འདྲ་ཅིག་རེད་བ། ད་འདི་འདྲའི་འདྲ་བོ་ཅིག་རེད་ཆགས་བསྡད་ཡོད། བྱས་ཙང་ཐར་ས་མེད་བསམ་པའི་བསམ་བློ་དེ་བཏང་། ད་འདི་ནས་གནས་ཟེར་དེ་ད་གནས་ག་བ་འདྲ་ཞིག་བསྡད་ན་ཡང་། དཔེར་ན་ཡར་ཟླ་བའི་གྲོང་ཁྱེར་ནས་འགྲོ་བ་ཡིན་ན་ཡང་མ་ཤི་ནས་ཐར་ས་ཡོད་མ་རེད་ལ། འོག་ཨ་ནི་ག་ཟེར་བ་རེད་ཅིག་རྒྱ་མཚོའི་ནང་ལ་མར་འཛུལ་བཞག་གི་ཡིན་ན་ཡང་ཨ་ནི་མ་ཤི་ནས་ཐར་ས་ཡོད་མ་རེད། ད་ས་ཆ་ག་བ་ལ་བསྡད་པ་ཡིན་ན་ཡང་ཨ་ནི་ཐར་ས་མེད་བསམ་པའི་བསམ་བློ་བཏང་། མི་རྟག་པའི་ཁ་ནས་ཐར་ས་མེད། དེ་ནས་དུས། ད་དུས་འདས་པ་དང་མ་འོངས་པ་དང་ད་ལྟ་བ་ག་བ་འདྲ་ཞིག་བསྡད་པ་ཡིན་ན་ཡང་ཨ་ནི་མི་རྟག་པའི་ཁ་ནས་ད་ཐར་ས་མེད་བསམ་པའི་བསམ་བློ་བཏང་ནས་འོ་འདུག་སེ་བྱས་ནས་སྒོམ་པ་དེ་ལ་ད་ག་རེ་ཟེར་དགོས་ཟེར་ན་རྒྱུ་མཚན་དང་པོ་དེ་ག་རེ་ལབ་ན། འཆི་བདག་ངེས་པར་དུ་འོང་གི་རེད། ང་ཚོ་མི་ཚེ་ནང་ལ་རྐྱེན་གང་གིས་ཡང་ལྡོག་ཏུ་མེད་པར་ད་འཆི་མི་རྟག་པ་ཟེར་དེ་ང་ཚོ་རྐྱེན་གང་གིས་ཡང་མེད་པ་བཟོ་ཐུབ་ཡ་ཡོད་མ་རེད་ཟེར་ད་འདི་བསམ་བློ་བཏང་ཡ་དེ་རེད། འོ་ད་འདུག་སེ་བསམ་བློ་བཏང་ཡ་བྱས་འོ་འདུག་སེ་བྱས། དེ་ནས་གཉིས་པ་འདི་ནམ་འཆི་ངེས་མེད་བསམ། ཁ་སང་གཉིས་པ་འདི་མར་ཁ་སང་གོང་དང་། ཚེ་ལ་འཁྲི་བ་མེད་ཅིང་སྣོན་པ་གུད་ན་མེད་པ་ཟེར་བསམ་བཏང་ཡ། ད་ཚེ་ལ་འཁྲི་བ་མེད་ཅིང་སྣོན་པ་གུད་ན་མེད་པ་བསམ་བཏང་སྟངས་ག་རེ་ལབ་ན་ང་རང་ཚོ་སྐར་མ་རེ་རེ་དང་སྐད་ཅིག་རེ་རེ་ལ་ཡ་ཨ་ནི་ཤི་ཡ་གི་ཕྱོགས་ལ་ཡ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ནམ་རྒྱུན་རྗེ་བཙུན་མི་ལས་ཀྱིས་གསུངས་པ་ནང་བཞིན་རེད། ཤན་པ་གཅིག་གིས་ལུག་ཨ་ནི་བསད་ག་ཁྲིད་ཀྱི་ཡོད་པ་ཡིན་ན། ཤན་པ་གཅིག་གིས་ལུག་བསད་ས་ཁྲིད་ཀྱི་ཡོད་ན་ལུག་དེ་གོམ་པ་རེ་རེ་སྤོ་དུས་ཙམ་པ་ལ་ཤི་ཡས་ཀྱི་ཕྱོགས་ལ་ཡ་ད་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད་བ། ཅང་ང་རང་ཚོ་མི་ཚེ་ནང་ལོགས་ལ་ཡ་ཨ་ནི་ཤི་ཡས་ཀྱི་ཕྱོགས་ལ་ཡ་སྐར་མ་རེ་རེ་དང་སྐད་ཅིག་རེ་རེ་དགོང་དག་མར་ཉལ་བ་ཡིན་ན་འདྲ་འདུག་ཞོགས་ཀས་ཡར་ལངས་པ་ཡིན་ན་འདྲ་འདུག་ག་རེ་བྱེད་ཀྱི་ཡོད་ན་འདྲ་འདུག་གང་ལྟར་ང་རང་ཚོ་དེ་རང་ད་མི་རྟག་པ་ཕྲ་མོ་ཟེར་དེ་སྐད་ཆ་བཤད་པ་ཡིན་ན་རང་ཉིད་སྐྱེ་བ་ད་ག་རང་ཕྱིས་འབྱུང་གི་རྒྱུ་གཞན་ལ་མ་ལྟོས་པ་ཨ་ནི་འཇིག་པའི་ཕྱོགས་ལ་ཡར་འགྲོ་བསྡད་ཀྱི་ཡོད་རེད་ད། འོ་ད་འདི་འདྲའི་བསམ་བཏང་ནས་སྐད་ཅིག་རེ་རེ་ལ་ང་རང་ཚོ་རྒྱུ་རྐྱེན་གཞན་ལ་མ་ལྟོས་པ་ཨ་ནི་འཇིག་པའི་བདག་ཉིད་དུ་གྲུབ་བསྡད་ཡོད་པ། འོ་ད་འདི་འདྲའི་བསམ་བཏང་དགོས་ཀྱི་རེད་ཅེས་གསུངས་རེད་ད། འོ་ད་འདི་མི་རྟག་པ་ཕྲ་མོ་བསམ་བཏང་ན་རེད་ད། གང་ལྟར་ང་རང་ཚོ་སྐར་མ་རེ་རེ་དང་སྐད་ཅིག་རེ་རེ་ལ་ཡ་ཨ་ནི་ཤི་ཡས་ཀྱི་ཕྱོགས་ལ་ཡ་འགྲོ་བསྡད་ཀྱི་ཡོད་ད། འོ་ད་འདི་འདྲའི་འགྲོ་བསམ་བཏང་ན་འོ་འདུག་སེ་རེད། ད་དེ་ནས་གསུམ་པ་འདི་ཨ་ནི་གསོན་པའི་ཚེ་ཆོས་བྱ་ལོང་བསྡད་ལོང་སུ་མི་འདུག་འོ་ད་དེ་རེད། ང་རང་ཚོ་དངོས་གནས་དྲང་གནས་ང་རང་ཚོ་ཤི་ཡས་མགྱོགས་པོ་རེད་ལ་མ་ཤི་ནས་ཐར་ས་ཡོད་མ་རེད། ཤི་ཡས་ཀྱི་ཕྱོགས་ལ་འགྲོ་བསྡད་ཀྱི་ཡོད་རེད། ད་དུང་ཡིན་ན་ང་ཚོ་ཆོས་བྱེད་ཡས་ཀྱི་གོ་སྐབས་མེད་བསྡད་པ། ཆོས་བྱེད་ཡས་ཀྱི་དུས་ཚོད་ཞེ་དྲག་མེད་བསྡད་པ་བཟོ་འདྲ་ཆགས་ཀྱི་འདུག་ད་ང་རང་ཚོ་མི་ཚེ་ནང་ད་ལྟ་ཞོགས་ཀས་ཡར་ལངས་ནས་སོང་ནས་དགོང་དག་བར་དུ་ལ་ཡ་ཆོས་བྱེད་ཡས་ཀྱི་དུས་ཚོད། སློབ་སྦྱོང་བྱེད་ཡས་ཀྱི་དུས་ཚོད། དགེ་བ་སྒྲུབ་ཡས་ཀྱི་དུས་ཚོད་ཟེར་དེ་ཧ་ལམ་མེད་བསྡད་པ་བཟོ་འདྲ་ཞིག་རེད་བ། ཅིག་བྱས་དེ་ནས་ཞོགས་ཀས་ཡར་ལངས་ནས་སོང་ནས་ཅིག་ཚེ་འདིའི་བྱ་བ་རྐྱང་རྐྱང་ལ་མགོ་འཁོར་ནས་ད་འདུག་བྱས་ནས་འགྲོ་བསྡད་ཀྱི་འདུག་བྱས་ཙང་ང་རང་ཚོ་ད་རིང་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཐོབ་པ་ཡིན། ཆོས་བྱེད་པ་ལ་དུས་ཚོད་ཡོད་པ་འདྲ་བོ་ཅིག་ཡིན་བསམ་གྱི་ཡོད་རེད་དེ། ཡིན་ན་དངོས་ཡོད་གནས་ཚུལ་ཡག་པོ་འདྲ་ཞིག་ཞིབ་འཇུག་བྱེད་ཀྱི་ཡིན་ན་ང་ཚོ་ཆོས་བྱེད་ཡས་ཀྱི་དུས་ཚོད་ཧ་ལམ་ཞེ་དྲག་མེད་པ་བཟོ་འདྲ་ཞིག་འོ་ད་དེ་འདྲ་ཆགས་ཀྱི་ཡོད། ད་འདི་རྒྱུ་མཚན་གསུམ་དེ་རེད། རྒྱུ་མཚན་གསུམ་དེ་ག་རེ་ལབ་ན། འཆི་བདག་ངེས་པར་འོང་ཞིང་རྐྱེན་གང་གིས་ཡང་ལྡོག་ཏུ་མེད་པ་ཟེར་གཅིག་བྱས། ཚེ་ལ་འཁྲི་བ་མེད་ཅིང་སྣོན་པ་གུད་ན་མེད་པ་ཟེར་གཉིས་བྱས། ཨ་ནི་གསོན་པའི་ཚེ་ཆོས་བྱ་ལོང་བསྡད་ལོང་མེད་པ་ཟེར་གསུམ་བྱས། ད་འདི་གསུམ་འདི་བྱས། ད་འདི་ནས་ནམ་འཆི་ངེས་མེད་བསམ་པ་ཟེར་དེ་རེད། ད་ནམ་འཆི་ངེས་མེད་བསམ་པ་དེ་ལ་ཡང་ཨ་ནི་གསུམ་ཡོད་རེད། ད་ནམ་འཆི་ངེས་མེད་བསམ་པ་དེ་ལ་གསུམ་འདི་ག་རེ་ལབ་ན། དང་པོ་འདི་ཨ་ནི་སྤྱིར་འཛམ་བུ་གླིང་པའི་མི་ལ་ཡ་མིའི་ཚེ་ལ་ཡ་ངེས་པ་མེད་པ་ཟེར་བསམ་བཏང་ད་རེད་བ། ང་རང་ཚོ་འཛམ་བུ་གླིང་མིའི་ཚེ་དེ་ལ་ངེས་པ་ཟེར་མཁན་མི་འདུག་ཨ། མི་ཁ་ཤས་ཨ་མའི་གྲོད་ཁོག་ནང་ཤི་འགྲོ་གི་ཡོད་རེད། ཕྲུ་གུ་ཁ་ཤས་རེད་བ། ཁ་ཤས་སྐྱེས་པ་དང་ཨ་མའི་གྲོད་ཁོག་ནས་ཕྱི་ལོགས་མར་ཐོན་པ་དང་ལམ་སང་ཤི་འགྲོ་གི་ཡོད་རེད། ཁ་ཤས་ཐོན་པའི་རྗེས་ལ་ཡ་དུས་ཚོད་རིང་པོ་མ་བསྡད་པར་ལོ་གཅིག་གཉིས་རྗེས་ལ་ཕྲུ་གུ་ཆུང་ཆུང་སྒང་ནས་བྱིས་པའི་དུས་ནས་ཤི་འགྲོ་གི་ཡོད་རེད། ཁ་ཤས་ཡ་གཞོན་ནུ་ཡ་ཤི་འགྲོ་གི་ཡོད་རེད། ཁ་ཤས་དར་མ་ཆགས་ཀྱི་ཡོད་རེད། ཁ་ཤས་དར་ཡོལ་ཆགས་ཀྱི་ཡོད་རེད། ཨ་ནི་ད་རྒན་གོག་བར་དུ་བསྡད་མཁན་ཞེ་དྲག་ཉུང་ཉུང་རེད་བ། དེ་འདྲ་བྱས་ནས་ད་ཤི་འགྲོ་གི་ཡོད། ད་མི་མང་ཆེ་འདུག་སེ་ཤི་འགྲོ་གི་ཡོད་རེད། ང་ཚོ་བསམ་བློ་ཡག་པོ་བཏང་དང་མདང་དགོང་དགོང་དག་མར་ཉལ་བ་རེད། ད་རང་ཞོགས་ཀས་ཡར་ལངས་པ་རེད། ཨ་ནི་མདང་དགོང་དགོང་དག་ཉལ་དུས་མི་ས་ཡ་མང་པོ་མཉམ་དུ་ཉལ་བ་རེད། ད་ཨེ་ཤེ་ཡ་འདྲ་བོ་ཆ་བཞག་ན་ད་ཆུ་ཚོད་ཁ་ཤས་ཅིག་ཁྱད་པར་རེད་མ་གཏོགས། ད་ཨེ་ཤེ་ཡ་ནང་ཡོད་མཁན་མི་ཚང་མ་མཉམ་དུ་ཉལ་གི་ཡོད་རེད་བ། མི་ས་ཡ་མང་པོ་ཅིག་ད་ཆུ་ཚོད་ཁ་ཤས་ཅིག་ཁྱད་པར་འགྲོ་གི་ཡོད་རེད་མ་གཞི་གཅིག་པ་རེད་བ། ཡིན་ནའི་ཞོགས་ཀས་ཡར་ལངས་དུས་ཙམ་པ་ལ་མི་ས་ཡ་མང་པོ་ཅིག་ལངས་ཐུབ་ཀྱི་ཡོད་མ་རེད། དེ་བར་དུ་དེ་ཤི་འགྲོ་གི་ཡོད་རེད་བ། ད་ག་རེད། འོ་དེ་འདྲ་འདྲ་བ་ཞིག་ད་བྱས་ཙང་སྐུ་མདུན་ཡིད་བཞིན་ནོར་བུ་གིས་ད་ལྟ་དབྱིན་ཇིའི་ཚིག་ཅིག་ཡོད་བ། དེ་རིང་ཁྱོད་རང་ཡར་གསོན་པོ་བྱས་ནས་ལངས་ཐུབ་པ་དེ་ནི་སྐལ་བ་བཟང་པོ་རེད་ཟེར་གྱི་ཡོད། འོ་ད་དེ་དངོས་ཡོད་གནས་ཚུལ་རེད་བ། རེད་ད། མི་ས་ཡ་མང་པོ་ཅིག་ལངས་ཐུབ་ཀྱི་ཡོད་མ་རེད། ཁྱེད་རང་དེ་རིང་ཡར་ལངས་བྱས་ཨ་ནི་བདེ་པོ་ཐང་པོ་བྱས་ནས་འཚོ་ཞིང་ད་བཞུགས་བསྡད་ཡོད་དུས་ཙམ་པ་ལ་ད་དེ་རིང་གི་མི་ལུས་འདི་སང་ཉིན་ཡང་བསྐྱར་ཐོབ་ཀྱི་ཡོད་མེད་ཟེར་ཡ་དེ། དེ་རིང་གི་ཉིན་མོ་འདི་ནང་བཞིན་སང་ཉིན་ཡང་བསྐྱར་ཐོབ་ཀྱི་ཡོད་དམ་མེད་ཟེར་ཡ་དེ་ཐེ་ཚོམ་རེད། དེ་འདྲ་ཡིན་དུས་ཙམ་པ་དེ་རིང་གི་ཉི་མ་འདི་ཨ་ནི་ཡོད། དེ་རིང་གི་ཉིན་མོ་འདི་དོན་དང་ལྡན་པ་ཅིག་མི་ཚེ་བཟང་པོ་ཅིག་སྐྱེལ་བསམ་པའི་བསམ་བློ་བཏང་དགོས་རེད་ཅེས་གསུངས་འདུག་འོ་ད་དེ་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་རེད། ད་འདི་སྤྱིར་འཛམ་བུ་གླིང་མིའི་ཚེ་ལ་ངེས་པ་མེད་པ་ཟེར་ཡ་དེ་རེད། ད་འདི་ནས་འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ། འཆི་བའི་རྐྱེན་དེ་ཧ་ཅང་མང་པོ་བྱས། གསོན་པའི་རྐྱེན་ཉུང་བ་བྱས། ཨ་ནི་གསོན་པའི་རྐྱེན་ཀྱང་ཨ་ནི་འཆི་རྐྱེན་དུ་འགྲོ་བསྡད་པ། འོ་དེ་འདྲས་ཆགས་ཀྱི་འདུག་ཟེར། ད་འདི་གཉིས་པ་སྒོམ་པ་དེ་རེད། ད་ནམ་འཆི་ངེས་མེད་ཟེར་ཡ་དེ་སྒོམ་ཡ་དེ་ལ་རིམ་པ་གཉིས་པ་དེ་འདི་རེད། ད་ང་ཚོ་ལུས་པོ་ཁོ་རང་གྲུབ་ཡ་ཁོ་རང་ཨ་ནི་འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་རེད་བ། འབྱུང་བ་བཞི་དེ་ཕན་ཚུན་འཁྲུག་འཁྲུག་པ་འདྲ་བོ་ཞིག་རེད་བ། དཔེར་ན་མེ་དང་རླུང་མཉམ་དུ་འཕྲོད་ཀྱི་མ་རེད། མེ་དང་ཆུ་གཉིས་མཉམ་དུ་འཕྲོད་ཀྱི་མ་རེད། ང་ཚོ་འབྱུང་བ་བཞི་ཡིན་ན། བྱས་ཙང་ང་ཚོ་འབྱུང་བ་བཞི་ག་དུས་ཡིན་ན་ཅིག་འཁྲུག་འཁྲུག་པ་དང་ཆ་སྙོམས་པོ་ཞེ་དྲག་བསྡད་ཀྱི་ཡོད་མ་རེད། ད་འདིའི་ནང་ལོགས་ལ་འབྱུང་བ་གཅིག་ཤུགས་ཆེན་པོ་ཞེ་པོ་ཆགས་སོང་ན་གཞན་དག་དེ་གས་དེ་ད་ཆུང་བ་བྱས། གཅིག་དེ་ཧ་ཅང་གི་ཤུགས་ཆེན་པོ་ཆགས་སོང་ན་ང་ཚོ་མི་ཚེ་ནང་ལོགས་ལ་ཡ་ཨ་ནི་ན་ཚ་བྱུང་ཡ་དང་ག་ལེ་ག་ལེ་སོ་སོ་སྲོག་དེ་ཤོར་འགྲོ་ཡ་ཆགས་ཀྱི་ཡོད་རེད། བྱས་ང་རང་ཚོ་གི་གཟུགས་པོ་ཁོ་རང་ཨ་ནི་ཅིག་གི་འབྱུང་བ་ཁོ་རང་གི་ཆ་ནས་ནི་ཅིག་ག་ལ་བར་འཁྲུག་བསྡད་ཡ་དང་། དེ་ནས་ང་རང་ཚོ་ཅིག་ལུས་གྲུབ་ཡ་ཁོ་རང་ནད་རིགས་404་བགེགས་རིགས་1080་ཟེར་བཤད་ཀྱི་ཡོད་རེད་བ། ད་གང་ལྟར་འདི་འདྲས་ཀྱི་ཆ་ནས་ད་གང་ལྟར་འདི་འདྲས་ད་གང་ལྟར་འཆི་བའི་རྐྱེན་ནི་ང་ཚོ་ཞེ་དྲག་མང་པོ་རེད། གསོན་པའི་རྐྱེན་ནི་ཉུང་ཉུང་ཞེ་དྲག་རེད། ད་ང་ཚོ་མི་ཚེ་གསོན་པོ་བསྡད་ཡའི་ཆེད་དུ་ལ་ཡ་གསོན་པའི་རྐྱེན་ཟེར་བ་ནི་མི་ཚེ་ཡག་པོ་ཡོང་ཡའི་ཆེད་དུ་ལ་ཡ། ད་གསོན་པའི་རྐྱེན་ང་རང་ཚོ་ཁང་པ་ཟེར་དང་མོ་ཊ་ཟེར་གནམ་གྲུ། ང་ཚོའི་མི་ཚེ་ནང་ལོགས་ལ་ཡ་ཁ་ལག་ཟེར་དང་ད་འདི་གས་དེ་ང་ཚོ་ཡིན་རྒྱུ་གསོན་ཡས་ཀྱི་ཆེད་དུ་ཡིན་པའི་སྐད་ཆ་རེད་བ། ཡིན་པ་ཡིན་ན་མཚམས་རེ་ང་ཚོ་ཨ་ནི་གསོན་པའི་རྐྱེན་ཀྱང་འཆི་རྐྱེན་དུ་འགྲོ་བསྡད་པ་ཆགས་ཀྱི་འདུག་དཔེར་ན་ཆ་བཞག་གི་ན་ཁ་ལག་ཟ་ནས་ནི་ཟས་དུག་ཤོར་ཤག་ཟེར་མཁན་དེ་འདྲ་མང་པོ་ཡོད་རེད་བ། ཁ་ལག་ཟ་ནས་ད་ཟས་དུག་ཤོར་བྱས་མི་མང་པོ་ཤི་གི་ཡོད་རེད། ཨ་ནི་མོ་ཊ་གིས་བརྡབས་ནས་ཤི་ཤག་ཟེར་ཡ་དང་། གནམ་གྲུ་གིས་བརྡབས་ནས་ཤི་ཤག་ཟེར་ཡ་འདྲ། ཁང་པ་རྡིབ་ནས་ཤི་ཤག་ཟེར་ཡ་འདྲ། ད་མང་པོ་ཡོང་གི་འདུག་ཨང་། བྱས་ཙང་གསོན་པའི་རྐྱེན་ཀྱང་ཨ་ནི་འཆི་རྐྱེན་དུ་འགྲོ་བསྡད་པ། འོ་འདི་འདྲས་ཅིག་ཆགས་ཀྱི་ཡོད་རེད་ཅེས་གསུང་གི་ཡོད་རེད། ད་དེ་རེད་བ། དངོས་ཡོད་གནས་ཚུལ་རེད་བ། ད་ལྟ་ཉེ་ཆར་འདི་བ་ཅིག་ལ་ངས་རྒྱ་གར་གྱི་ཚགས་པར་ད་ལྟ་Times of India་ཟེར་འདི་ནང་ལ་ང་ཚོ་དེ་སློབ་གྲྭའི་ཕྱི་ལོགས་ལ་ཡ་རྒྱ་ལམ་ཅིག་ཡོད་རེད། ཧའི་ཝེ་ཅིག་མའི་སོར་དང་སྦེང་ལོར་བར་དུ་འགྲོ་བསྡད་ཡ་གི་ཧའི་ཝེ་ཅིག་ཅེ་ཧའི་ཝེ་འདི་ལ་ཡ་ཨ་ནི་ཁོ་རང་ཚོ་གི་སར་ཝེ་ཞིག་དང་ད་ཞིབ་འཇུག་དེ་འདྲ་བྱས་བྱས། འདིའི་ནང་ལོགས་ལོ་གཅིག་ནང་ལོགས་ད་མི་ག་ཚོད་ཙམ་ཅིག་དཀོན་མཆོག་གསུམ། 3000་4000་ཅིག་ཤི་གི་ཡོད་པའི་བཟོ་འདྲ་ཞིག་དང་འདི་ལ་རྡུང་ཁ་བརྒྱབ་ནས་ལམ་ཁ་ད་ག་རང་ག་ལ། ཨ་ནི་ད་འདི་ཨེ་ཝ་རེཇ་ཟེར་བ་ར་ཉི་མ་གཅིག་ལ་མི་ག་ཚོད་ཤི་གི་འདུག་ཟེར་ན་ཉི་མ་གཅིག་ལ་ཨ་ནི་ད་རྟག་པར་རང་བཞིན་མི་ཤི་གི་ཡོད་མེད་མི་ཤེས། ད་ཁོང་ཚོ་བསྡོམས་ནས་ལོ་གཅིག་ཚུར་ཤི་བཞག་རྒྱུ་གི་གྲུབ་འབྲས་འདི་ལ་བསྡོམས་ནས་ཤི་གི་ཡོད་རྒྱུ་རེད་བ། ཨེ་ཝ་རེཇ་དེ་ཉི་མ་གཅིག་ལ་མི་30 སོ་གྲངས་ཅིག་ཤི་གི་ཡོད་བཟོ་འདྲ་ཞིག་འདུག་ད་ལམ་ཁ་འདིའི་སྒང་ལ་མོ་ཊའི་རྡུང་ཁ་བརྒྱབ་ནས་ཤི་གི་ཡོད་རེད། ད་རྒྱ་གར་རྒྱལ་ཡོངས་ཁོ་རང་ནང་ལ་ག་ཚོད་ཤི་གི་ཡོད་རེད། འཛམ་བུ་གླིང་ཁོ་རང་ནང་ལ་ག་ཚོད་ཤི་གི་ཡོད་རེད། ཡག་པོ་ཅིག་བསམ་བཏང་གི་ཡིན་ན་དངོས་གནས་དྲང་གནས་ཞེད་སྣང་ཚ་པོ་འདྲ་པོ་ཅིག་རེད་འདུག་ད་དངོས་གནས་དྲང་གནས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་རེད། ད་བྱས་ཙང་ང་རང་ཚོའི་མོ་ཊ་བརྡབས་ནས་ཤི་ཤག་གནམ་གྲུ་བརྡབས་ནས་ཤི་ཤག་ད་ཁ་སང་ཁེ་ཉིན་ཀ་དེ་བ་ཅིག་མ་རེད། ཡང་ཨིན་ཌོ་ནེ་ཤི་ཡ་དེ་བ་ལ་ཡང་གནམ་གྲུ་ཅིག་ཆུ་ནང་འཛག་ཅིག་ཤི་འདུག་འོ་ད་དེ་འདྲ་རེད། ད་མི་འདི་ནང་ལ་ཡོད་པའི་མི་པེ་སེན་ཇར་ཟེར་བ་ད་གང་ག་ཤི་འདུག་ད་ཚང་མ་ལ། འོ་ད་དེ་འདྲ་ཆགས་ཀྱི་ཡོད་རེད། ཡ་ད་དེ་འདྲ་འདྲ་བ་ཅིག་རེད། བྱས་ཙང་ད་ང་ཚོ་མི་ཚེ་ནང་ལ་བརྟན་པོ་ཁྱད་མི་འདུག་ཨ། ཅིག་ག་ལ་བ་རེད། ཡིན་ཡ་ད་ལོ་རྒན་པ་འདི་གས་འདི་སྔོན་ལ་ཤི། སྤུ་གུ་དེ་ཚོ་རྗེས་ལ་ཤི་མཁན་ཡིན་པའི་ཁུལ་དེ་མཚམས་རེ་སྤུ་གུ་སྔོན་ལ་ཤི། ཨ་ནི་ཕ་མ་རྗེས་ལ་ལྷག་ཕ་མ་གིས་སྤུ་གུ་ག་ཅིག་བདུན་འཛིན་ལེན་རྗེས་49། ཞག་49་བདུན་འཛིན་བདུན་འཛིན་ལེན་བསྡད་དགོས་ཡ་དེ་འདྲ་ཆགས་ཀྱི་འདུག་མཚམས་རེ་ང་ཚོ་ནད་པ་དང་སྨན་པ་གཉིས་བྱས་པ་ཡིན་ན། སྨན་པ་ཟེར་དེ་ནད་པ་སྐྱབས་མཁན་ཡིན་པའི་ཁུལ་རེད། མཚམས་རེ་སྨན་པ་སྔོན་ལ་ཤི་ནད་པ་རྗེས་ལ་ལྷག་བསྡད་ཡོད་དེ་འདྲའི་མང་པོ་ཡོང་གི་འདུག་ད་ང་རང་ཚོ་མི་ཚེ་ནང་ལ། བྱས་ཙང་གྲྭ་པ་གྲྭ་རྐྱང་འདི་ཚོ་མདང་དགོང་དགོང་དག་ཐུག་པ་བཏུང་། སང་ཉིན་ཞོགས་ཀས་ཐུག་ལྷག་དེ་བཏུང་དགོས་བསམ་ནས་སང་ཉིན་ཞོགས་ཀས་ཐུག་ལྷག་དེ་བཏུང་རྒྱུ་མ་རག་པ་ཅིག་སོ་སོ་སྔོན་ལ་རྫོགས་འགྲོ་མཁན་དེ་འདྲ་ཡོད་རེད། སོ་སོ་ཤི་འགྲོ་མཁན་དེ་འདྲ། ཐུག་ལྷག་མ་རྫོགས་སྔོན་ལ་སོ་སོ་རྫོགས་འགྲོ་བའི་བཟོ་འདྲ་ཆགས་ཀྱི་ཡོད་རེད། འོ་ད་དེ་འདྲའི་གི་ད་གནས་སྟངས་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་བྱས་ཙང་ང་ཚོའི་མིའི་མི་ཚེ་དེ་ལ་ངེས་པ་ཁྱད་མི་འདུག་བྱས་ཙང་ནམ་འཆི་ངེས་མེད་རེད་ཤག་བསམ་བཏང་ཡ་ད་འདུག་སེ་རེད། འོ་ད་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། ད་ཨ་ནི་ང་རང་ཚོའི་ལུས་འདི་ཧ་ཅང་སྟོབས་ཆུང་བའི་དབང་གིས་ད་ནམ་འཆི་ངེས་མེད་སྒོམ་པ་ཟེར་འདི་གསུམ་པ་དེ་རེད། ད་ནམ་འཆི་ངེས་མེད་སྒོམ་པ་དེ་ལ་གསུམ། དང་པོ་དེ་ག་རེ་ལབ་ན་སྤྱིར་འཛམ་བུ་གླིང་པའི་མིའི་ཚེ་ལ་ངེས་པ་མེད་པ། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་གསོན་པའི་རྐྱེན་དང་འཆི་བའི་རྐྱེན་བྱས་ན་འཆི་རྐྱེན་ཧ་ཅང་མང་ཞིང་གསོན་པའི་རྐྱེན་ཉུང་བ། འཆི་བའི་རྐྱེན་ཀྱང་ཨ་ནི་གསོན་པའི་རྐྱེན་ཀྱང་འཆི་རྐྱེན་དུ་འགྲོ་བ་ཟེར་འདི་གཉིས་པ་བྱས། དེ་ནས་གསུམ་པ་འདི་ལུས་ཧ་ཅང་སྟོབས་ཆུང་བའི་དབང་གིས་ནམ་འཆི་ངེས་པ་མེད་པ་ཞེས་གསུངས། ད་ལུས་ཧ་ཅང་སྟོབས་ཆུང་བ་རེད་བ། ད་ང་རང་ཚོའི་ལུས་འདི་ཞེ་དྲག་ཞེ་དྲག་མཁྲེགས་པོ་ཁྱད་མ་རེད་བ། དབུགས་ཡར་མར་རྒྱུག་དེ་དབུགས་ཡར་ཅིག་འཐེན་ནས་མར་བཏང་མ་ཐུབ་པ་ཡིན་ན་མི་ཤི་འགྲོ་གི་རེད། ཡང་དབུགས་མར་བཏང་ནས་ཡར་ལེན་མ་ཐུབ་པ་ཡིན་ན་མི་ཤི་འགྲོ་གི་རེད། ད་བརྟན་པོ་ཁྱད་མི་འདུག་ང་ཚོའི་མི་ཚེ་འདི་ཞེ་པོ་ཞེ་པོ་ཁྱད་མི་འདུག་ད། དངོས་གནས་དྲང་གནས་རེད་ན། ཕལ་ཆེར་བཤེས་སྤྲིང་གི་ཚིག་ཅིག་ཡོད་ད། དབུགས་དབྱུང་དབང་པོ་གཉིད་ཀྱིས་ལོག་པ་ལས་ག་ད་ཚིག་ཅིག་ཡོད་ད། ང་འདི་ག་ད་བཤེས་སྤྲིང་གི་ཚིག་འདི་བློ་ལ་འགྲོ་མ་སོང་། ག་ད་ང་ཚོ་གཉིད་དབུགས་ཡར་མར་བཏང་འདི་བར་དུ་དེ་ལ་གཉིད་འདྲ་ཁུག་མི་ལ་དཀྲུག་ཤིང་འདྲ་རྒྱག་མི་ལ་མ་རབས་འདྲ་བྱེད་དེ་འདི་འདྲའི་གི་བྱས་ཀྱི་དུས་ཚོད་ཡོད་པ་དེ་དངོས་གནས་དྲང་གནས་ཡིད་མ་ཆེས་པའི་བཟོ་འདྲ་ཞིག་ཡིད་ཆེས་མེད་པའི་བཟོ་འདྲ་ཞིག་རེད་ཤག་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བསྡད་ཡ་དེ་བདེན་པ་བདེན་ཉག་རེད་བ། ད་དེ་འདྲའི་འདྲ་བ་ཅིག་རེད། བྱས་ཙང་ད་ང་རང་ཚོའི་མིའི་མི་ཚེ་ཟེར་ཡ་དེ་ལྟད་མོ་གང་ཡང་ཡོད་མ་རེད། ད་ང་རང་ཚོའི་འཛམ་བུ་གླིང་ཁོ་རང་གི་དཔེར་ན་ང་ཚོ་དེ་ཚོ་ལྕགས་དང་དེ་ཚོ་མཁྲེགས་པོ་ཞེ་པོ་ར། ང་ཚོའི་ལུས་ལ་བལྟས་ན་ལྕགས་དེ་ཚོ་མཁྲེགས་པོ་ཞེ་པོ་ཞིག་མཐོང་གི་ར། ཡིན་ན་ཡང་ང་ཚོའི་མིག་མཐོང་གི་མཐོང་གི་ལ་སོ་སོ་ཡོད་པའི་ནང་གི་དེ་བ་ལྕགས་དེ་འདྲ་ཡོད་ར་ཅིག་ཁང་པའི་ཡོད་དེ་བ་སྒེའུ་ཁུང་གི་ལྕགས་དང་དེ་ཚོ་གང་ག་རྫོགས་འགྲོ་གི་འདུག་ཟད་འགྲོ་གི་འདུག་ལྕགས་དེ་ཚོ་ཡིན་ན་རྩྭ་བརྒྱབ་ནས་ག་རུ་ག་རུ་སོན་མེད་པ་ཆགས་འགྲོ། ང་རང་ཚོ་ཡོད་དེ་བས་ད་ཅིག་འཛམ་བུ་གླིང་འདི་ག་ལ་མཚོ་དང་མཚེའུ། མཚོ་ཆེན་པོ་དེ་འདྲ་དང་མཚེའུ་དེ་ཚོ་ཆེན་པོ་ཞེ་པོ་ར། ཡིན་ནའི་དེ་ཚོ་མེད་པ་ཆགས་དང་ང་ཚོ་མིག་མཐོང་ས་ཁོ་རང་ལ་མེད་པ་ཆགས་འགྲོ་གི་འདུག་ཨ་ནི་སྤྱིར་བཏང་ནས་ཚན་རིག་གི་ཐོག་ནས་བཤད་ན། ཨ་ནི་ཉི་མ་ཟེར་ཡ་དེ་མེད་པ་ཆགས་ཀྱི་ཡོད་པ་དང་འཛམ་བུ་གླིང་ཁོ་རང་མེད་པ་ཆགས་ཀྱི་ཡོད་པ་དང་ད་ཅིག་ཁོ་རང་དཔེ་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་པ་དེ་འདྲ་བཤད་ཀྱི་འདུག་ད་དེ་ཚོ་དངོས་ཡོད་གནས་ཚུལ་རེད་དེ་ར། འོ་ད་དེ་འདྲ་ལ་ལྟ་དུས། དེ་ཚོ་ཅིག་འཛམ་བུ་གླིང་ཟེར་ཡ་དང་ཉི་མ་ཟེར་ཡ་དང་རི་དང་ད་དེ་ཚོ་འཕྲད་དེ། ང་ཚོའི་ལུས་པོ་ལ་ལྟོས་ན་ཧ་ཅང་གི་ད་མཁྲེགས་པོ་དང་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་རེད། ད་ཁོང་ཚོ་དེ་གའི་དེ་གའི་མེད་པ་ཆགས་འགྲོ་གི་ཡོད་ན། ཨ་ནི་ང་ཚོའི་ལུས་པོ་ད་ཧ་ཅང་གི་ད་ཆུང་ཆུང་ར་སྟོབས་ཆུང་ཆུང་འདྲ་བོ་ཅིག་གལ་པོ་ཅིག་ཡོད་མ་རེད་བ། བྱས་ཙང་ད་དེ་མེད་པ་ཆགས་ཡ་ད་གཏན་འཁེལ་ཚར་བ། འོ་ད་དེ་འདྲའི་ལུས་ཧ་ཅང་སྟོབས་ཆུང་བ་དབང་གིས་ད་ནམ་འཆི་ག་དུས་ཤི་མ་ཤི་ངེས་པ་ཁེལ་ཡོད་མ་རེད་ཟེར། ད་ང་ཚོ་རེད་རེད། ད་ང་ཚོ་འདི་བ་ལ་ཆུང་ཆུང་དེ་འདྲ་བསྡམས་ནས་ཤི་མཁན་དེ་འདྲ་མང་པོ་འདུག་ཁ་ཤས་ཁ་ཤས་འདི་བ་ལ་ཆུང་ཆུང་དེ་འདྲ་བསྡམས་ནས། ཁ་ཤས་ཁ་ཤས་མི་རྐང་འཁོར་དེ་འདྲ་བསྡམས་ནས་ཤི་མཁན་དེ་འདྲ་ཡོང་གི་འདུག་བྱས་ཙང་ང་ཚོའི་གཟུགས་པོ་དེ་ཞེ་པོ་མཁྲེགས་པོ་དེ་འདྲ་ད་ཁེལ་མ་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ད་དེ་འདྲ་འདྲ་བོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་འདུག་སེ་བྱས་ནས་ནམ་འཆི་ངེས་མེད་བསམ་ཡ་དེ་རེད། ད་ང་ཚོའི་ལུས་དེ་ཧ་ཅང་སྟོབས་ཆུང་བའི་དབང་གིས་ད་ནམ་འཆི་ངེས་པ་མེད་བསམ་པའི་བསམ་བློ་བཏང་ཡ་བྱས། ད་འདི་ནས་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཕན་མི་ཐོགས་པ་ཟེར་བསམ་དགོས་རེད་ཟེར། ད་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཕན་མི་ཐོགས་པ་བསམ་པ་དེ་ལ་ཡ། ཨ་ནི་བསམ་པ་དེ་ལ་ཡ། ད་དང་པོ་ཨ་ནི་འཆི་བའི་ཚེ་ལ་ཡ་སོ་སོའི་ལུས་ཀྱིས་ཕན་མི་ཐོགས་པ། ད་ང་ཚོའི་ལུས་དེ་རྩ་ཆེན་པོ་ཞེ་པོ་ཆེ་ཞེ་པོ་བྱེད་ག་བྱེད་ག་བྱེད་མ་གཏོགས། ཨ་ནི་ཉི་མ་གཅིག་ག་ཚོད་རྩ་ཆེན་པོ་བྱས་ན་ལུས་ཀྱིས་སོ་སོ་བཞག་འགྲོ་ཡ་རེད། རེད་བ། ད་གིན་ག་ཚོད་རེད། ལུས་འདི་གིས་ག་ཚོད་བདག་པོ་རྒྱབ་ག་ཚོད་བྱས་ན་ཕན་ཐོགས་ཡོད་མ། ཉི་མ་གཅིག་ལུས་ཀྱིས་སོ་སོ་གཡུག་ཡ་གཏན་འཁེལ་ཚར། སོ་སོའི་ལུས་ཀྱིས་སོ་སོ་གཡུག་ཡ་དེ་100%ཐམ་པ་གཏན་འཁེལ་ཚར། སོ་སོ་ཡིན་ན་སོ་སོའི་ལུས་དེ་བཞག་ནས་འགྲོ་དགོས་ཡ་ཆགས་ཀྱི་ཡོད་ད། བྱས་ཙང་ལུས་དེ་ལ་ཞེ་པོ་ཞེ་པོ་སྐྱེས་ནས་ཨ་ནི་ཕན་ཐོགས་གང་ཡང་མི་འདུག་ཨ། དྲང་པོ་བཤད་ན། ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ནས་སོ་སོའི་གི་གཉེན་ཉེ་དུ་ཟེར་དེ་ད་ཕན་མི་ཐོགས་པ་དེ། ལུས་དང་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་ཟེར་དེ་རེད། ད་རྒྱུ་ནོར་ལོངས་སྤྱོད་ཡིན་ན་ད་རོ། སྐྱེ་བ་རྗེས་མ་ལ་ང་ཚོ་ཕན་མ་ཐོགས་པ་དེ་གསལ་པོ་ཞེ་པོ་རེད། ཚེ་འདི་ལ་ཡིན་ན་ཤི་ཁ་ལ་མ་ལ་རྒྱུ་ནོར་ལོངས་སྤྱོད་ཀྱིས་ཞེ་པོ་ཞེ་པོ་ཅིག་ཕན་ཐོགས་མི་འདུག་ད་དུང་རྒྱུ་ནོར་ལོངས་སྤྱོད་ཀྱིས་སོ་སོ་ལ་གནོད་སྐྱེལ་ཡ་གི་ཉེན་ཁ་ཚ་པོ་ཡོད་ད། རྒྱུ་ནོར་ལོངས་སྤྱོད་མང་པོ་ཡོད་ན་ཤི་ཁ་ལ་མ་ལ་ནི་ད་འདི་ག་རེ་བྱས་ཡོང་བསམ་ནས་སེམས་ཁྲལ་ཆེན་པོ་ཅིག་ལངས་ཡ་ད། འདི་འདྲའི་མི་སྐྱིད་པ་ཞེ་པོ་ཆགས་བསྡད་ད། འདི་འདྲའི་ད་རྙོག་དྲ་ཡོང་བསྡད་ཡ་ཅིག་ཆགས་འདུག་བྱས་ཙང་རྒྱུ་ནོར་ལོངས་སྤྱོད་དེ་ཤི་ཁ་ལ་མ་ལ་ཕན་མི་ཐོགས་པ་དེ་གསལ་པོ་ཞེ་པོ་རེད་བ། རྗེ་བཙུན་མི་ལ་རས་པ་གིས་གསུངས་ཡོད་རེད། རྒྱལ་པོ་རྒྱལ་སྲིད་བཞག་ནས་འགྲོ། སྤྲང་པོ་བེར་ཀ་བཞག་ནས་འགྲོ་ཅེས་གསུངས། ད་རྒྱལ་པོ་ཡིན་ན་རྒྱལ་སྲིད་ཆེན་པོ་བྱས་པ་ཡིན་ན་དེ་བཞག་ནས་འགྲོ་རྒྱུ་རེད། ཤི་བའི་ཉིན་མོ་དེ་ལ་དེ་གིས་ཕན་གང་ག་ཐོགས་མ་རེད། སྤྲང་པོ་ལ་ཁྱེར་རྒྱུག་པ་ཅིག་མ་གཏོགས་ཡོད་མ་རེད་དེ། དེ་ཡིན་ན་ཡང་རྒྱུག་པ་དེ་བཞག་ནས་འགྲོ་རྒྱུ་རེད་ཟེར་གྱི་ཡོད་རེད་བ། རྒྱལ་པོ་རྒྱལ་སྲིད་བཞག་ནས་འགྲོ། སྤྲང་པོ་བེར་ཀ་བཞག་ནས་འགྲོ་ཅེས་གསུངས། དེ་དངོས་གནས་ད་བདེན་པ་འདྲ་བོ་ཅིག་རེད་དོ། ང་ཉི་མ་དེ་ལ་ཐའི་ལེན་གྱི་རྒྱལ་པོ་ཅིག་གྲོངས་རེད། ལོ་ཤས་སྔོན་ལ་རེད། ད་ང་དེ་དུས་སྐབས་དེ་དུས་ཐའི་ལེན་ལ་ཡོད། ཨ་ནི་ཐའི་ལེན་རྒྱལ་པོ་དེ་གྲོངས་དུས་སྨོན་ལམ་འདོན་ས་འགྲོ་དུས་གྲྭ་པ་དེ་ཚོ་སྨོན་ལམ་འདོན་ག་འགྲོ་དུས་ང་ཡང་ཁོང་ཚོ་མཉམ་དུ་འགྲོ་ཡིན་པ། ཐའི་ལེན་གྱི་གྲྭ་པ་དེ་ཚོ་མཉམ་དུ་འགྲོ། རྒྱལ་པོའི་གི་ཕུང་པོ་དེ་ཤེལ་སྒོ་གི་སྒམ་བཟོ་འདྲ་ཞིག་བླུགས་འདུག་བྱས་ཙང་ང་སྐབས་དེ་དུས་བསམས། ད་ཐའི་ལེན་རྒྱལ་པོ་དེ་ད་ཞེ་པོ་ཡག་པོ་དེ་འདྲ་བྱང་ཆུབ་སེམས་དཔའི་སྤྲུལ་པ་བཟོ་འདྲ་ཅིག་ཡོད་རེད་ད། དཔེ་ཧང་སང་ཡག་པོ་ཅིག་རེད། རྒྱལ་པོ་དེ་དཔེ་སྟོབས་འབྱོར་ཡང་ཆེན་པོ་རེད་ལ་མི་མང་གིས་ཞེ་པོ་དགའ་པོ་བྱེད་བསྡད་ས་གི་རྒྱལ་པོ་ཅིག་རེད། ད་ཡིན་པ་ཡིན་ན་ཡང་། ཁོ་རང་ཤི་འགྲོ་དུས་ཙམ་པ་ཤེལ་སྒོ་སྒམ་ཅིག་ནང་བླུགས་ཏེ་ད་རྒྱུ་ནོར་དཔལ་འབྱོར་ལོངས་སྤྱོད་ག་ཚོད་ཡོད་རེད། ད་དཔེ་དེ་རྒྱལ་པོའི་གི་བང་མཛོད་ནང་ལ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ཤི་བའི་ཉིན་མོ་དེ་ལ་ག་གེ་ཞིག་སྒོར་མོ་གཅིག་ཁྱེར་མི་འདུག་རྒྱལ་པོ་རྒྱལ་སྲིད་བཞག་ནས་འགྲོ་ཟེར་ཏེ། ང་དེ་དུས་རྗེ་བཙུན་མི་ལའི་གི་ཚིག་དེ་དྲན་བྱས། དངོས་གནས་དྲང་གནས་རྒྱལ་པོ་རྒྱལ་སྲིད་བཞག་ནས་འགྲོ། སྤྲང་པོ་བེར་ཀ་བཞག་ནས་འགྲོ་ཟེར་ཏེ་དངོས་གནས་རེད་དོ་བསམ་བསམ་འདྲ་ཅིག་བསམ་བསམ་འདྲ་ཅིག་དྲན་སོང་སྐབས་དེ་དུས། འོ་ད་འདི་འདྲ་འདྲ་བོ་ཅིག་རེད། ད་གང་ལྟར་ཕན་ཐོགས་གང་གང་ཡོད་མ་རྒྱུ་ནོར་ལོངས་སྤྱོད་ཕན་ཆད་ཐོག་མ་ད་དུང་འདི་ག་ལ་སེམས་ཁྲལ་བཟོ་རུ་འགྲོ་བ་ཅིག་རེད། ཨ་ནི་སོ་སོ་སྤུན་སྤུན་མཆེད་ཡིན་ན་ཡང་གཉེན་ཉེ་དུ་ཡིན་ན་ཡང་ཕན་ཐོགས་མ་རེད། ལུས་ཀྱི་ཕན་ཐོགས་མ་རེད། རྒྱུ་ནོར་ལོངས་སྤྱོད་ཀྱི་ཕན་ཐོགས་མེད། གཉེན་ཉེ་དུ་གི་ཕན་ཐོགས་མ་རེད། ད་གཉེན་ཉེ་དུ་འདི་ཚོ་ད་དུང་འཁྲིས་སླེབས་ངུ་ཤ་རྒྱབ་འདྲ་མི་འདྲ་བྱེད་ག་བྱེད་ན་སོ་སོ་སེམས་ཞི་བདེ་བྱས་ནས་ཤི་ཡས་དེ་ཤི་མི་ཆོག་བཟོ་ཡས་དེ་ནས་ཉེ་དངངས་སྐྲག་བཟོ་ཡས་འདྲ་བོ་དེ་འདྲ་ད། ཡང་མིན་ན་ཅིག་སོ་སོའི་ཅིག་དགེ་བའི་བསམ་བློ་ཅིག་ག་ལ་འགྲོ་བསྡད་ཡོད་ན་འདི་ལ་བར་ཆད་བཏང་ཡ་ལ་སོགས་པ་དེ་འདྲ་ཏན་ཏན་ཡོང་སྲིད་པ་འདྲ་བོ་ཅིག་རེད། ཕན་ཐོགས་ཡ་གང་ཡང་ཡོད་མ་རེད། ཨ་ནི་སོ་སོའི་སྤུན་ཀྱག་ཟེར་འདི་ཚོ་གི་ཆེད་དུ་ལ་སོ་སོའི་གི་སྡིག་པ་རེ་བྱས་ཡོད་ན། ཡོད་ར། ད་སྤུན་ཀྱག་གི་ཆེད་དུ་ལ་མི་ལ་མགོ་སྐོར་བཏང་མ་བྱན་བཤད་འཁྲུག་པ་བཤད་འཁྲུག་པ་བརྒྱབ་དེ་འདྲ་བྱས་ནས་མི་དགེ་བའི་ལས་མང་པོ་བསགས་ཡོད་ན། ད་སྤུན་ཀྱག་གིས་འོ་ཡ་ད་ཁྱེད་རང་ངའི་ཆེད་དུ་མི་མང་པོ་བསད་སོང་། ཁྱེད་རང་ངའི་ཆེད་དུ་ལ་མི་མང་པོ་ག་ལ་བ་རེད། གདུག་རྩུབ་བཏང་སོང་། མི་མང་པོ་ལ་མགོ་སྐོར་བཏང་སོང་། ད་ཁྱེད་རང་ཤི་ཁ་ལ་མ་ལ་སྡིག་པ་ཆ་ག་ངས་འཁྱེར་རོགས་བྱེད་འོ་ཟེར་གི་མ་རེད་བ། འཁྱེར་རོགས་བྱེད་འོ་ཟེར་ཡ་ཡོད་མ་རེད། སོ་སོས་བྱས་པའི་སྡིག་པ་དེ་འབྲས་བུ་དེ་སོ་སོས་སྡིག་པ་དེ་སོ་སོས་འཁྱེར་འགྲོ་རྒྱུ་རེད། སྡིག་པ་དེའི་འབྲས་བུ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས་སྤུན་ཀྱག་གིས་བགོ་བཤའ་བརྒྱབ་ནས་ད་འཁྱེར་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་འདི་འདྲའི་འདྲ་བོ་ཆགས་བསྡད་རེད། བྱས་ཙང་ང་ཚོ་གཟབ་གཟབ་གནང་དགོས་ཡ། སོ་སོ་མ་ཤི་ཚུན་ཆད་སྔོན་ལ་ཡ་ཨ་ནི་ཅིག་གཟབ་གཟབ་བྱེད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད། བྱས་ཙང་ལུས་ཀྱིས་ཕན་གྱི་མ་རེད། རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་གྱི་མ་རེད། གཉེན་ཉེ་དུ་གིས་ཕན་གྱི་མ་རེད། ད་འོ་ན་ནི་ག་རེ་གིས་ཕན་ཐོགས་ཡོད་རེད། ང་ཚོ་མི་ཚེ་འདི་ནང་ལ། ཚེ་འདི་ལ་ཕན་ཐོགས་ཡོད་བ། ཚེ་ཕྱི་མ་ལ་ཕན་ཐོགས་ཡོད་བ། ཡག་པོ་བསམ་བློ་བཏང་དང་ག་རེ་གིས་ཕན་ཐོགས་འདུག་སློབ་སྦྱོང་བྱས་ན་ཕན་ཐོགས་འདུག་ས་སྐྱ་པཎྜི་ཏ་གིས་གསུངས་པ་ནང་བཞིན་རིག་པ་ནངས་པ་འཆི་ཡང་བསླབ་ཟེར། སང་ཉིན་ཤི་ཡ་ཡིན་ན་ཡང་སློབ་སྦྱོང་བྱེད་དགོས་རེད་གསུང་གི་རེད་བ། སློབ་སྦྱོང་འདི་ཚེ་འདི་ལ་སོ་སོ་མི་ཚེ་འདི་ལ་སྐྱིད་པོ་ཡོང་གི་རེད། རྒྱུ་ནོར་ལོངས་སྤྱོད་དང་ག་རེ་ཡིན་ན་ཕན་ཐོགས་རེད། སོ་སོའི་མི་ཚེ་ནང་ལམ་ཁ་བཏིང་རེད། སྐྱེ་བ་རྗེས་མ་ལ་ཡིན་ན་སློབ་སྦྱོང་ཟེར་དེ་འཁྱེར་ཡ་ཡོད་རེད་ད། དངོས་གནས་དྲང་གནས་རེད། འདི་འདྲ་རེད་ད། ཨ་ནི་ཚེ་འདི་ལ་དགེ་བ་ཞིག་བསྒྲུབས་ཡོད་ན། ང་ཚོ་མི་ཚེ་འདི་ནང་ལ་མི་ལ་ཕན་ཐོགས་བྱས་ནས་དགེ་བ་ཅིག་བསྒྲུབས་ཡོད་ན། ཨ་ནི་སོ་སོ་ཚེ་འདི་ལ་སྐྱིད་པོ་ཡོང་གི་རེད་ལ། ཚེ་རབས་རྗེས་མ་ལ་དགེ་བའི་འབྲས་བུ་དེ་འཁྱེར་ཡ་ཡོད་རེད་ད། བྱས་ཙང་ཚེ་འདི་ཕྱི་གཉིས་ཀ་ལ་ཕན་པ་དེ་འདི་རེད། ད་དེ་ང་ཚོ་ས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 ོ་ལ་ཡ་བརྩེ་བ་ཡོད་པ་ཡིན་ན། ཨ་ནི་སོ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 ་ལ་ཚེ་འདི་ལ་ཕན་པ་དང་ཚེ་ཕྱི་མ་ལ་ཕན་པའི་ལས་ཀ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཨ་ནི་དང་པོ། བྱས་ཙང་ད་ཨ་ལེ་དང་པོ་ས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 ོ་ལ་ཡང་ཨ་ནི་བརྩེ་བ་མེད་པ་ཡིན་ན། ཨ་ནི་མི་གཞན་དག་ལ་བརྩེ་བ་བྱེད་ཟེར་དེ་ད་དཀའ་ལས་ཁག་པོ་ཞེ་དྲག་རེད་བ། དྲང་པོ་བཤད་ན། བྱས་ཙང་ཨ་ལེ་དང་པོ་སོ་སོས་སོ་སོར་གནོད་པའི་ལས་ཀ་བྱེད་ན་ཨ་ནི་མི་གཞན་དག་ལ་གནོད་ཡ་དེ་ཨ་ཅང་ཅང་རེད་བ། ཙང་ངས་ནམ་རྒྱུན་ང་རང་ངོ་ཤེས་པ་འདི་འདྲ་ལ་ངས་ལབ་བསྡད་ཀྱི་ཡོད། ངས་ངོ་ཤེས་པ་འདི་འདྲ་རེད། ད་གནའ་སྔ་མོ་སློབ་ཕྲུག་ཡིན་བསྡད་པ་འདི་འདྲ། ཁོ་རང་གིས་ཨ་ནི་ཕེ་སི་བུག་འདི་འདྲ་ནང་ལ་ཨ་ནི་ཆང་རག་བཏུང་བྱས། ཨ་ནི་ཆང་རག་བཏུང་བྱ་རྒྱུ་གི་ལྕགས་ཀྲིན་བཟོ་འདྲ་ཞིག་འདུག་དེ་མར་བསྒྲིགས་བྱས་ངས་ཞེ་པོ་ཅིག་བཏུང་ཡོད་མདོག་མདོག་བྱས་ནས་ཕེ་སི་བུག་ནང་ལ་དེ་འདྲ་བཏང་བཞག་ཁོས་པར་དེ་འདྲ་བཏང་བཞག་བྱས་ཙང་པོ་སི་ཊི་བྱེད་དོ། ངས་དེ་དུས་ཁོ་རང་ལ་ཡ་བ་ལས་ཨིན་ཇི་ཐོག་ནས་ངས་ཀོ་མེན་ཊི་ལབ་ར་ལན་ཅིག་བྲིས། If you love yourself, you shouldn't harm yourself ལབ་ཨིན་ཇི་ཚིག་འདི་བྲིས་ཡིན་པ། བྱས་ཙང་ཁྱེད་རང་ལ་ཡ་སོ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 ་ལ་བརྩེ་བ་ཡོད་ན་སོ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 ་ལ་གནོད་པའི་ལས་ཀ་མ་བྱེད། ངས་འདི་ལབ་བསྡད་ཀྱི་ཡོད། འོ་འདིར་ཨ་ལེ་དང་པོ་ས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 ོ་ལ་གནོད་ཡ་གི་ལས་ཀ་བྱེད་དུས་སོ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 ་ལ་བརྩེ་བ་མེད་དེ་ར། ཨ་ནི་སོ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 ་ལ་བརྩེ་བ་བྱེད་མ་ཤེས་ན་མི་གཞན་དག་ལ་བརྩེ་བ་བྱེད་ཟེར་ཡ་དང་མི་གཞན་དག་གི་ཚེ་སྲོག་ལ་རིན་ཐང་སྤྲད་ཟེར་ཡ་དེ་ད་དཀའ་ལས་ཁག་པོ་ཞེ་དྲག་རེད་བ། དེ་འདྲའི་འདྲ་བོ་ཆགས་བསྡད། བྱས་ཙང་ང་རང་ཚོ་དང་པོ་ཨ་ལེ་དང་པོ་ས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 ོ་རྩ་ཆེན་པོ་ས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 ོ་བརྩེ་བ་བྱེད་ཡ་དེ་ཤེས་པ་བྱེད་དང་། ཨ་ནི་མི་གཞན་དག་ལ་ཡང་བརྩེ་བ་བྱེད་ཡ་དེ་ཤེས་འགྲོ་ག་ལེ་ག་ལེ་ཡག་པོ་བྱེད་སྟངས་དེ་ཚོ་ཤེས་འགྲོ་ར། འོ་ད་དེ་འདྲའི་རེད། བྱས་ཙང་ད་མི་རྟག་པ་འདུག་བསམ་བཏང་ནས་ཨ་ནི་སྒོམ་དགོས་རེད་ཟེར་ད་འདི་གསུང་བ་རེད། ད་ལྟ་དེའི་ཚིག་དེ་གི་ཚིག་འགྲེལ་དེར་ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས་ཟེར་དོན་དག་འདིར། ད་མི་རྟག་པ་ཟེར་དེ་ཡིད་བརྟན་མི་རུང་བ་རེད་ཤག་ཅེས་གསུངས་པ་རེད། ཡིད་བརྟན་མི་རུང་ཟེར་གསུངས་འདུག་འོ་དེ། འོ་ཡ། ད་ཡིད་བརྟན་མི་རུང་འཆི་བདག་འདི་ལབ་འདུག་བྱས་ཙང་མི་རྟག་པ་ཟེར་དེ་ཡིད་བརྟན་མི་འདུག་ད་ག་དུས་ཡོང་མ་ཡོང་ད་ཟེར་བརྟན་པོ་གང་ཡང་མི་འདུག་ག་དུས་ཡིན་ནའི་ཡོང་སྲིད་པ་རེད་ཤག་བྱས་ཙང་ཡིད་བརྟན་མི་རུང་འཆི་བདག་འདི་ཡིས། འཆི་བ་མི་རྟག་པ་འདི་ཡིས་ཟེར་བ། འཆི་བདག་ཟེར་ཡ་དེ་འཆི་བདག་གཤིན་རྗེ་ལ་གོ་དགོས་མ་རེད། ད་ལྟ་དེ་འཆི་བ་མི་རྟག་པ་འདི་ཟེར། བྱས་དང་མ་བྱས་མི་སྡོད་པས་ཟེར་དོན་དག་དེ་ག་རེ་ཟེར་བ་ལབ་ན། ཨོ་ཁོས་ཀྱིས་སྡིག་བཤགས་བྱས་འདུག་སྡིག་པ་བཤགས་སྡོམ་བྱས་འདུག་ད་ད་ལྟ་ཁོ་ ད་བསད་ཁོ་འཆི་བ་མི་རྟག་པ་དེ་ད་ཁོ་ཤི་ན་འགྲིག་ས་རེད། ཨ་ནི་ཁོ་སྡིག་པ་བཤགས་སྡོམ་བྱེད་ཚར་འདུག་ད། ཁོ་སྡིག་པ་བཤགས་སྡོམ་བྱས་མི་འདུག་ད་ད་ལྟ་ཁོ་ཏོག་ཙམ་བཞག་ཤོག་ཟེར་འདི་འདྲའི་གང་ཡོད་མ་རེད་ཟེར་ད། ཁོ་སྡིག་པ་བཤགས་སྡོམ་བྱས་ཡོད་མེད་ལྟ་གི་མ་རེད། ཁོས་གི་འཆི་བ་མི་རྟག་པ་སླེབས་ཀྱི་རེད། ང་ཚོ་བསད་བཞག་གི་རེད། འཆི་བ་མི་རྟག་པ་ཁྲིད་འགྲོ་གི་རེད་ཟེར་གསུངས་པ་རེད། བྱས་དང་མ་བྱས་མི་སྡོད་པས། འདི་འདྲ་ཡིན་ཙང་འཆི་བ་མི་རྟག་པ་ག་དུས་ཡིན་ན་ཡོང་སྲིད་པ་ཡིན་ཙང་། ཨ་ནི་འཆི་བ་མི་རྟག་པ་མ་ཡོང་བའི་སྔོན་ལ་སྡིག་པ་བཤགས་སྡོམ་བྱེད་དགོས་རེད་མ་གཏོགས། འཆི་བ་མི་རྟག་པ་སོ་སོ་བསད་ནས་ཁྲིད་འགྲོ་གི་རེད་བ། ཁྲིད་ཚར་བའི་རྗེས་ལ་ཨ་ནི་སྡིག་པའི་སྡིག་གི་འབྲས་བུ་འདི་ཨ་ནི་སོ་སོའི་སྐྱེ་བ་རྗེས་མ་ལ་མྱོང་དགོས་ཡ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་སྡིག་པ་བཤགས་སྡོམ་བྱེད་དགོས་རེད་ཅེས་གསུངས་པ་རེད། ད་ཡིད་བརྟན་མི་རུང་འཆི་བདག་འདིས། བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན་གྱིས་ཀྱང་ལབ་འདུག་ད་འཆི་བ་མི་རྟག་པ་འདི། འདི་ནད་པ་རེད་ཤག་ཁོ་ད་ཁྲིད་འགྲོ་ན་འགྲིག་གི་རེད་ལབ་ཡ་ཅིག་ཡོད་རེད། དེ་འདྲ་གང་ཡོད་མ་རེད། ནད་པ་མ་ཤི་བ་བྱས་མ་ན་གི་དེ་གི་དེ་སྔོན་ལ་ཤི་འགྲོ་ཡ་དེ་འདྲ་ཡོང་གི་རེད། བྱས་ཙང་ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་བརྟན་མེད། ད་ང་རང་ཚོའི་མི་ཚེ་ཟེར་དེ་གློ་བུར་རེད། རྟག་པ་བརྟན་པོ་ཞིག་ཡོད་མ་རེད། བྱས་ཙང་ང་རང་ཚོའི་མི་ཚེ་དེ་ལ་ཡ་ཡིད་བརྟན་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་སྡིག་པ་བཤགས་སྡོམ་བྱེད་དགོས་རེད། སྤྱིར་བཏང་ནས་ང་ཚོའི་མིའི་མི་ཚེ་ནང་ལ་སྡིག་པ་ཟེར་བྱེད་རྒྱུ་ཡོད་མ་རེད་ལ། ཨ་ནི་སྡིག་པ་བྱེད་བཞག་རྒྱུ་ཡོད་པ་ཡིན་ན་སྡིག་པ་འདི་ཨ་ནི་བཤགས་སྡོམ་བྱེད་དགོས་རེད་བྱས་ནས། དེ་ནས་འོ་དེ་བྱས་ད་དེ་ནས་མ་འོ་དེ་འདྲ་གསུང་གི་ཡོད་ས་རེད། ད་དོན་དག་འདྲ་བོ་དེ་རྡོག་རྡོག་འདྲ་བོ་ཞུས་ན་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ། དེ་རིང་འདིའི་ཤོ་ལོ་ཀ་གཅིག་མ་གཏོགས་འགྲོ་མ་སོང་། མཚམས་འདྲ་བོ་དེ་བསྡད་བཞག་གི་ཡིན། དེ་ནས་མ་མུ་མཐུད་ནས་མ་རྗེས་མ་དེ་བ་མུ་མཐུད་ནས་ཞུ་ཐུབ་ཡ་གི་ད་འབད་བརྩོན་བྱེད་ཀྱི་ཡིན། དེ་རིང་འདིར་བཞག་པ་མིན་ན་ད་ག་ཡིན། ཐུགས་རྗེ་གནང་།